ཟླ་བ་འདིའི་ཕྱི་ཚེས་30་དང་བོད་ཟླ་ལྔ་པའི་ཚེས་1་ཉིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་བོད་ལུགས་ལྟར་དགུང་གྲངས་38་ལ་ཕེབས་པའི་སྐུའི་འཁྲུངས་སྐར་བྱེས་ཀྱི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ་སྐྱབས་རྗེ་སྒོ་བཞི་རྒྱལ་ཚབ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྐུ་མགྲོན་གཙོ་བོ་འབྲིང་གཞུང་དགོན་གནས་བློན་ཆེན་བསོད་ནམས་བླ་མ་མཆོག་དང་གཞན་སྐུ་མགྲོན་དང་སེར་སྐྱ་མི་མང་འདུ་འཛོམས་ཀྱིས་སྲུང་བརྩི་ཞུས་གནང་སོང་། ད་རེས་ཀྱི་སྐུའི་འཁྲུངས་སྐར་ཉིན་མོར་རྒྱལ་དབང་ཀརྨ་པ་མཆོག་ལ་དྲ་ལམ་བརྒྱུད་རྒྱ་བལ་འབྲུག་སོགས་ཀྱི་སྒར་དགོན་རྣམས་ནས་འཁྲུངས་ལྷའི་བསང་གསོལ་དང་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ཡོད་པ་མ་ཟད། སྐབས་དེར་རྒྱལ་དབང་ཀརྨ་པ་མཆོག་ནས་དྲ་ལམ་བརྒྱུད་དད་ལྡན་མང་ཚོགས་ལ་བཀའ་སློབ་ཕེབས་དོན་དུ། གང་ལྟར་ཡང་ང་ཚོ་ཅིག་བོད་པའི་གི་བཙན་བྱོལ་སྤྱི་ཚོགས་འདི་ཧ་ཅང་ཅིག་མཐུན་སྒྲིལ་མེད་པ། རྡོག་རྩ་གཅིག་སྒྲིལ་མེད་པ། ཟང་ངེ་ཟིང་ངེ་ཞིག་ཆགས་བསྡད་ཡ་རུ་ཅིག་དེ་འདྲའི་ཅིག་གནས་སྟངས་རུ་ཆགས་སོང་བསམ་བསམ་རུ་ཅིག་དྲན་བསྡད་འདུག་ད་དེ་ཧ་ཅང་གི་ཅིག་བློ་ཕམ་དགོས་པའི་གནས་སྟངས་རུ་ཅིག་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་ཞིང་གཞེས་པའི་སྐབས་ལ་ཡ། འདི་འདྲས་པའི་ཟང་ངེ་ཟིང་ངེ་འདི་འདྲས་ཡོད་བསྡད་པ་ཡིན་ན་ཉི་མ་གཅིག་ལ་སྐུ་མདུན་མ་བཞུགས་པའི་སྐབས་ལ་ཡ་ག་འདྲ་ཡོང་བ་རེད། བྱས་ཙང་ད་ང་ཚོས་དངོས་གནས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཡང་སྐབས་དེར་དཔལ་རྒྱལ་བ་ཀརྨ་པ་མཆོག་གིས་འདས་པའི་ལོ་ཤས་རིང་ཁོང་ཕྱིའི་རྒྱལ་ཁབ་ཏུ་གནས་དགོས་བྱུང་ཡོད་པ་དེ་ཡང་གཙོ་བོ་བསྟན་པ་དང་འགྲོ་བ་ཁོ་ནའི་དོན་དུ་དང་ཕྱིའི་རྒྱལ་ཁབ་ཁག་ལ་འགྲོ་སྐྱོད་བདེ་རུ་ཡོང་བའི་ཆེད་དུ་ཕྱིའི་རྒྱལ་ཁབ་ཀྱི་མི་སེར་ལག་འཁྱེར་བཞེས་ཡོད་སྐོར་དང་། ལྷག་པར་དུ་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཇེ་ཆེར་ཕྱིན་པའི་རྐྱེན་ཁོང་རྒྱ་གར་དུ་ཕེབས་ཐུབ་མེད་པ་དང་། ད་ཆ་རྒྱ་གར་དབུས་གཞུང་དང་འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་ཁོང་འབྲས་ལྗོངས་སུ་ཕེབས་ཐུབ་ཐབས་སུ་འབད་བརྩོན་གནང་མུས་ཡིན་དུས་ཁོང་རྒྱ་གར་ལ་ཕེབས་ཐུབ་རྒྱུའི་ཐུགས་རེ་གནང་གི་ཡོད་པ་གསུངས་གནང་སོང་། རྒྱ་གར་དབུས་གཞུང་ལ་ཡང་ད་ལྟ་མཐོ་རིམ་གྱི་མི་སྣ་འདི་ཚོ་ལ་ཡང་བཀའ་མོལ་ཞུ་བཞིན་པ་རེད་འདུག་ཟེར། ད་ཡིན་ནའི་དེ་ལ་དུས་ཚོད་རུ་ཏོག་ཙམ་འགོར་ས་རེད། ལམ་སང་ལམ་སང་ཅིག་ད་ང་འདི་དུས་ཡོང་ཐུབ་ས་རེད་ཅེས་ཅིག་ལམ་སང་ལམ་སང་འདི་ཅིག་དུས་ཚོད་རུ་ཅིག་ངས་དེ་རིང་དེ་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད་ཤག་ད་དུང་རྒྱ་གར་དབུས་གཞུང་ལ་ཡིན་ན་ཡང་ནས་ཡང་དུ་ཅིག་བཀའ་མོལ་ཞུ་དགོས་ཡ་ཅིག་དང་། ད་འདི་བཀའ་མོལ་དེ་གསལ་པོར་བྱུང་། ཨ་ནི་ཅིག་བློ་བདེ་པོར་བྱུང་བ་ཡིན་མིན་ན། ཨ་ནི་ཕར་རྒྱ་གར་ལ་ཡང་ཡོང་ཡག་གི་རེ་བ་དང་། ཨ་ནི་ང་ཚང་མ་ལོ་ཅིག་ཞལ་མཇལ་ཐུབ་ཡག་རེ་བ་རུ་འདུག་ཞུ་གི་ཡོད། སྤྱིར་ལོ་ལྟར་རྒྱལ་བ་ཀརྨ་པའི་སྐུའི་འཁྲུངས་སྐར་སྤྱི་ཟླ་ལྔ་པའི་ཚེས་26་ཉིན་སྲུང་བརྩི་ཞུ་སྲོལ་ཡོད་ན་ཡང་། སང་ལོ་ནས་བཟུང་རྒྱལ་བ་ཀརྨ་པ་མཆོག་གིས་བཀའ་སློབ་ཕེབས་དོན་བཞིན་རིན་པོ་ཆེ་མཆོག་གི་འཁྲུངས་ཚེས་འཁྲུལ་མེད་དེ་བོད་ཟླ་ལྔ་པའི་ཚེས་1་ཡིན་པ་དང་། གདན་ས་མཚུར་ཕུར་འཁྲུངས་ཚེས་དེ་རང་གི་ཐོག་ཏུ་འཁྲུངས་སྐར་བརྩི་སྲོལ་སྐྱབས་རྗེ་སྒྲུབ་དཔོན་བདེ་ཆེན་སྐུ་གོང་མའི་སྐབས་ནས་བཟུང་ད་བར་ཡོད་བཞིན་པ་ལྟར། བོད་ཕྱི་ནང་ཐམས་ཅད་ནས་དེ་ལྟར་གཅིག་གྱུར་ཕྱག་བསྟར་གནང་རྒྱུའི་དཔལ་ཀརྨ་པའི་སྤྱི་ལས་ཁང་ནས་གསལ་བསྒྲགས་གནང་ཡོད་པ་རེད་འདུག། དེ་ནས་བོད་ཟླ་ལྔ་པའི་གི་ཚེས་པ་1། དེ་ལ་ཡང་བོད་ཀྱི་ལོ་ཐོ་ནང་ལོགས་ལ་ད་མཚུར་ཕུ་ལོ་ཐོ་ཟེར་ཡ་འདྲ་བོ་ཕུག་ལུགས་ཟེར་མང་པོ་ཡོད་དེ། ད་ལྟ་རྡོག་རྡོག་ལ་ད་ལྟ་ང་ཚོས་བོད་གཞུང་སྨན་རྩིས་ཁང་གི་ལོ་ཐོ་དེ་གཞི་བཞག་བྱས་ནས། ཨ་ནི་བོད་ཟླ་ལྔ་པའི་གི་ཚེས་པ་1་ལ་ཁོང་གི་འཁྲུངས་སྐར་མ་ནོར་བ་དེ་ཚེས་གྲངས་དེ་ནས་ཡིན། ཨ་ནི་དེ་ལ་འཁྲུངས་སྐར་སྲུང་བརྩི་ཞུ་དགོས་ཀྱི་ཡོད་གསུངས་བཀའ་ཕེབས་པ་ནང་བཞིན་གྱི། ཨ་ནི་ད་ལོ་ད་འཛམ་གླིང་ཁྱོན་ཡོངས་ཀྱི་ཕལ་ཆེར་མང་ཤོས་ཀྱི་དགོན་པ་ཁག་གི་རྒྱ་བལ་འབྲུག་གསུམ་དགོན་པ་ཁག་གི་དེ་རིང་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད་ལ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།